བསང་ཡག་ཤོས་དེ་འདུག་བ་ལུ། མང་དྲགས་འདུག་བསང་བ་ལུ་རེད་བ་ལུ། ཕ་ཆོས་དེ་ནམ་རྒྱུན་བསང་བ་ལུ། ཤུག་པ་རོ། དེ་བྱིའུ་རི་ལ་ལྐོག་རེད། ང་རང་ཀོ་ཡ་རི་ཊོབ་ལ་སླེབས་འདུག་ད། ཡིན་པ་ར། འགྲོ་འོ་ན་ན་ང་ལ་ཁིག་མ་རེད་ལེ། ལགས་སོ། ང་ཚོ་ད་རི་དེ་ག་འགྲོ་དེ་ག་ལ། Wow! New adventure! ཨོ་སྟོ། Beauty, beauty. དཔེ་ཀིམ་ཉོ་ཧུད། རྫ་ལ་དེ་དཀའ་ལས་འདུག་རོ། རྫ་ཐུག་ས་དེ་ནས་སེམས་ཁྲལ་ཆེ་མེད། ད་ཁྱོད་རང་སི་མ་ལྟ་དང་ད། ཆུ་དེ་འདུག་གང་ནས་ཆུ་ལི་འདུག Everything is there. So perfect. ད་ཡང་ལེ་འགྲོ་ལེ་འགྲོ་ད་མི་འདུག་ད། དེ་སི་འགྲོ་ད། ད་འདི་འདུག་འདི་གཅིག་མཐོང་གི་འདུག་དར་ལྕོག་འགྲོ་ཞིག་ཧོང་དེ་ཡོད་ལམ་ཁ་ང་ཚ་ལ་བཙུགས་ཤེ་རོ། ཁྱེད་རང་ཚོ་རྗེས་ནས་སླེབས་པ་ཡིན་ན། ལམ་ཁ་ནོར་ཡ་ཅང་སྐོར་མི་འདུག་ར། འོ་དེ་ཀ་རང་སྐོར་བརྒྱུད་ནས་འགྲོ་ཡ་རེད་ཤག་ཕར་ཚུར་ཛིག་ཛེག་འགྲོ་བསྡད་ཡ་རེད་ཤག་ཏིས་ཏིས་ཡ་རྫ་ཡ་འདུག་རྫ་རྫ་ད་རྫ་ཡ་རེད་འདུག་པུ་ར་ཡ། དཀའ་ལས་མི་འདུག་འདྲ། ཨ་མ་རེད་གོ། དཀའ་ལས་ཏིས་འདུག་སི་ཊར་ཊིང་ལ་ཏིས་འདུག་དབུགས་ནད་པ་འདྲ་བོ་ཡིན་ན་ར་ཨ་ནི་ཏིས་མ་ཡོང་ན་ཡག་ས་རེད་ར། གཞན་པ་ད་འགྲིག་ལོ་ཆུང་ཆུང་འདྲ་བོ་བྱས་དབུགས་དཀའ་ངལ་མེད་ན་ད་ཨ་ས་མ་འདྲ་མེད་ན་ད་འགྲིག་རྫ་ཐུག་ས་ཧྲ་རམ་བྱས། ངལ་གསོ་མང་པོ་སྦྱང་འོ་ད་རང་གི་མ། ཡ། རྒན་རྐྱང་རྐྱང་རེད་ཤག Okay. It's a new adventure. New place. New adventure, new place to visit རོ། Yeah. དགོན་པ་མཇལ་རོགས་ང་ཚོ། Yeah. དེ་རི་ཊོབ་ག་ལ་ཡོད། ས་ཆ་དེ་ད་ལྟ་བར་དུ་མི་གཞན་པ་ཞེ་དྲག་གི་ཧ་གོ་གི་མི་འདུག་སོ་ང་ཚོ་ད་རིང་གའིཌ་བྱེད་མཁན་མི་ལོ་ཀལ་ཡག་པོ་ཞིག་ཐུག་སོང་། ཁོ་གིས་ང་ཚོ་ཁྲིད་ཡ་རེད། ཁོ་ཡི་ལ་སོ་གི་སྒང་ལས་གར་ཞ་འཕགས་པ་འགྲོ་ད་ཁ་ལོ་ཆོས་གཉིས་འགྲོ་ཡ་རྒྱ་གར་དང་ཧིན་དུ་དང་ནང་པ་མིག་སི་བྱེད་ཆོག་འདྲ་བོ་སྒང་ལས་ཡོད་རེད་ལ་ད་འོ་དེ་ད་ག་འདྲ། ཡ་ལི་རུ་སྟོན་ཡ་ར། ཚང་མ་ལ་ཐུགས་ལྷོད་ལྷོད་བཞིན་ཞུ་ཨ། ད་དེ་ལྟ་བ་ཡིན་ན། ཨ་བའི་ཟམ་པ། རྟ་མགྲིན་ཟམ་པ་འདིར་དེ། འདི་ཅན་དན་རེད། ཆུ་འདི་དེ་ཡིན་གཅིག་ལི་དོ་ཅན་དར་རེད་ཅན་དར། འདི་སྒང་གཅིག་ལི་དོ། འདི་སྒང་གཅིག་ལི་དོ་འདི་བ་ག་རེད་ལ། ད་དེ་ལ་སང་གམ་བྱེད་དགོས་རེད་ལ། ད་དེ་ལ་ཐུག་གི་ཡོད་རེད་ལ་ཆུ་དེ། ད་དེ་གཉིས་མར་འགྲོ་ད་ཆུ་གཅིག་ཆ་འགྲོ་གི་རེད། हाँ, पहुँचने वाला है। བིའུ་སྨྱོན་པ་རེད་ཤག་ནི། བིའུ་སྨྱོན་པ་རེད་ཤག་ལ་ཟེར་ནས། སི་རི་ཡས་ལི་རེད་ཤག་ཧང་སང་གི་མྱོང་གོ། ཤི་ན་ས་ཤི་ན་ནི། གང་ཙ་རྡོ་ཚ་ཚ་ཅུ་ཤི་དེ་ཤི། ན་གི་ས་ཏོ། ཨོ། ག་ལེ་ག་སི་ཏོ་ཤི་ན་སོ་པི་དུ་གི། ཧང་སི་སོ། जो भी हो, डर के आगे जीत होता है। जीत होता है। डर के आगे जीत है। ཧོ་འགྲོ་ད། ང་ཤེས་མི་འདུག Mountain Dew पियो, डर के आगे जीत होता है। ཝ་མ། རྒྱུག་ཤར་ལི་ཡིད། རེད་དེ་འདྲ་ཐུག་ནས། ཡིན་ད། Dew पीना होता है। ए, कॉफी ना। ག་དེ་ལ་ག་ལོ། पानी पियो। प्यास बुझ जा, प्यास। हाइड्रेट करो। हाँ, प्यास बुझाओ, एक्यूफिनास है। Peace. Peace. Oh my God. ང་ཚོ་དེ་ཕལ་ཆེར་དེ་ཡིན་ས་རེད། འོ་འདི་རེད་ཤག་དཔེ་རྙིང་པ་རེད་ལ་ས་དེ། ཁྱོད་རང་རི་མཐོན་པོར་འཛེགས་དུས་ཁྱོད་ཁ་སྐོམ་པ་ར་ཞིག་ནས་ཨོ་ཁུ་ཧྥེ་ན་ཆུ་འཐུང་རོགས་གནང་། ཨོ་ཁེ། ད་ང་ཚོ་དེ་སླེབས་ཚར་སོང་། དཀའ་ལས་ཡོད་ཀྱང་ཡིན་རོ་ཡ། Finally we reach. ཨ་ནི་ད་འདི་ངས་སྟོན་རོ། དེ་དགོན་པ་དེ་རེད་ཤག་འདི་ག་ཅིག་དགོན་པ་ཡོད། ཁ་མ་ཌི་ཛའིན་རྙིང་པ་ཞིག་འདུག་རོ། འོ་དེ་ངེད་ཀྱི་ཁ་མ་ཡོད། ད་བོད་ཁང་པ་རུ་རེད་ཤག་ཡོད། བོད་པ་ཁང་པ་རུ་བཟོས་ཤག་དགོན་པ་ཡོད། འོ་དེ་ངེད་ཀྱི་པར་དེ་ངས་སྔོན་ནས་མདུན་སྔོན་དེ་ལ་ངས་སྦྱར་དགོས་རོ། ཨ་ནི་ཁ་མ་ག་འདྲ་ཡོད་མེད་དེ་ཡོད། ད་ད་ལྟ་ཅན་ཆ་ཤག་དེ་ག་ལ་ན་ཡང་ད་ག་ལོ་ད་མ་ཉམས་མི་ཆེད་དུ་ཡོད། ཨ་ནི་ཡག་པོ་བཟོས་ཤག་དེ་རོ་དགོན་པ་དེ། ད་ལྟ་ནང་ལོགས་དེ་ཤ་ཊར་ཌའུན་ཤ་ཊར་དེ་ཕྱེ་ཤག་འདུག་ད་ཤ་ཊར་སྒོ་ཕྱེ་ནས་ང་ཚོ་ཅིག་ནང་ལོགས་མཇལ་ཁ་འགྲོ་ཡ་ཡིན། ཨ་ནི། Let's go inside. ད་ང་ཚོ་ནང་ལོགས་འགྲོ་མཇལ་ཁ་ཞུ། གངས་ཀྱི་ཆུ། གངས་ཀྱི་ཆུ་རེད་ཡོད་དེ། གངས་ཀྱི་ཆུ། དེ་ལ་ཆག་པ་ལྷག་ཞིག་དེ་ཆག་པ། ཆག་པ། ཧང་གོ་པི། ནང་ལོགས་འགྲོ་བར་ད། ཤོག་ད་དེ་ལྟ་བ་ཡིན་ན་ད། ད་དེ་ཚང་མ་དེ་ཌི་ཛའིན་དེ་རང་འཇགས་རེད་འདུག་ད། ये हमारे गांव के जो तरखान है ना, जो कारपेंटर्स हैं, जो बड़े मशहूर थे। हाँ। पता नहीं किस जमाने के थे। ད་རེད། चीजें वही हैं। बस थोड़ा छप्पर डाल दिया कि ताकि बर्फ में डूब ना जाए। ཡ་ད་ཁོས་སྒོ་ཕྱེ་བཞག་ང་ཚོ་དེར་སྲུང་བ་བྱེད་མི་འདུག་ང་རང་ཚོ་གཅིག་པུ་རེད་བཞག་ད། དམིགས་བསལ་གྱི་རྒྱ་ཅིག་སླེབས་ད། དམིགས་བསལ་གྱི། དེ་བྲིས་ཤག་ཡི་གེ་བྲིས་ཤག་ད་འདི་ར་བི་ཐ་ཀུར་ལ་ཡོད་དེ། དེ་ཚོ་ད། དེ་ཚོ་ད་ནི་ཡིན་པར་ད། ད་དེ་ངེད་ཀྱི་བློ་བཞག་རོགས། ཨ་ནི་ཁྱེད་རང་ཚོ་ཡག་པོ་ཞིག་ཧ་གོ་རོགས་བྱེད། དེ་བྲིས་ཤག་དེ་གུ་རུ་གྷན་ཊ་ཏུབ་ཆི་ལིང་དགོན་པ་རེད་ཤག་ར། This is the oldest monastery in Lahul. The monastery is situated on a hillock of Tripuri, Tripuri, yeah, Tripuri slope. Main attraction in this monastery is that some old wooden idols identify 15th century and the clay idols of Japtung, who is the head of Loduk sect of Bhutan. There is a big statue of Lord Buddha and Guru Padmasambhava. Earliest idol has a marble head of Bodhisattva of that time as Avalokiteshvara of Triloknath. An 8th century present monastery was built in the year 2002. This monastery is known as Gandala and was situated above near the peak which is known as Tripuri Ganda Parvat. In 17th century, the head Lama Tashi Tamphel of Varden Monastery and Stegna Monastery of Ladakh has painted inside the monastery and adopted this Gompa. In this Gompa, lamas come from the Varden Monastery of Zanskarin, shifting manner of 03 years. The old Gompa is situated on the top of the hills, which is 02 kilometers, means 2 kilometers from the present Gompa. ད་དུང་ཡོད་ས་ད་དེ་གང་ཅིག་དེ་དོ། ད་དེ་ཁོ་རང་དགོན་པ་ དེ་དགོན་པ་དེ་ཁ་ལ་རེད། ད་དེ་ནང་ལ་ཁ་ ཏི་ལོ་ནཱཐ་ལབ་ན་འདི་ར་ང་ཚོ་ག་ཤ་འཕགས་པ་དང་འཕགས་པ། ཨ་ནི་སྤྱན་རས་གཟིགས་དང་འབྲེལ་བ་ཡོད་ཅེས་རེད་ཤག་རེད་ཤག་འདི་ད་དེ་ན་ གུ་རུ་རིན་པོ་ཆེ་དང་ཨ་ནི་བཅོམ་ལྡན་འདས་དང་། Buddha and Guru Padmasambhava དེ་ནང་ལོགས་ལ་ཡོད་རེད་ལ། ཨ་ནི་ཨ་བ་ལོ་ཀི་ཏེ་ཤྭ་ར་སྤྱན་རས་གཟིགས་ ནང་ལོགས་ལ་འདི་ཡོད་ལ་སོ་སི་ཊེ་ཅུ། ད་འོ་དེ་ང་ཚོ་ནང་ལོགས་ལྟོས་ 15th century དགོན་པ་རེད་ཤག་ན། Yes. Wow. Wow. འདི་ཁྱེད་བོད་པ་དགོན་པ་རང་རེད། པཎ་ཆེན་རིན་པོ་ཆེ་ཡང་སྲིད་མ་རེད། ཁང་པ། ཌི་ཛའིན་ཡག་པོ་བཟོས་ཤག་ད། ये जो ऊपर है, बहुत पुराना है, ये कहीं नहीं है। ནང་ལ་ཕུག་དེ་དུས་ཀྱི། वैसे एक टाइम तो मना करते थे ना फोटो के लिए। माचिस से अगर कुछ है वहाँ पे, हल्का सा घी वगैरह कुछ लगा हुआ ना इधर, माचिस से थोड़ा गर्म करके इससे साफ करते हैं। ཁོ་ར་དེ་ལ་མཆོད་མེ་བཟོས་འདུག་ཆོས་འཁོར་སྙིང་པོ་གཅིག་ལ་ཐུག་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། དཔེ་རྙིང་པ་ཆགས་ད་འདི་ད། ད་ད་ལྟ། ཨོ་ཡ། ད་ད་ལྟ་ང་ཚོ་འདི་ནང་ལོགས་པུ་ར་མཇལ་ཁ་རག་སོང་། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་དཔེ་རྙིང་པ་དཔེ་རེད་ཤག་ཨ་ནི་ཅིག་མཇལ་དུས་ག་ལ་དཔེ་སེམས་པ་དཔེ་ཧ་ལོ་རེད། དཔེ་རྩ་ཧ་ལོ་སེམས་པ་དཔེ་རྩ་ཆེན་པོ་རེད། ཨ་ནི་དཔེ་དགའ་བོ་བྱུང་སོང་། ད་དེ་ག་རང་རེད། མཇུག་མ་ཁྱེད་རང་ཚོ་སླེབས་པ་ཡིན་ན་ད་དེ་ག་རང་ལ་ངོ་ཆེ། ཨ་ནི་དམིགས་བསལ་ཞུ་མཇལ་དུས་ཨ་ནི། ད་ནི་མི་ཞེ་དྲག་མང་པོ་སླེབས་ཀྱི་ཡོད་ས་མ་རེད། ཕལ་ཆེར་ཡོད་འོ་ཅི། ད་ལྟ་ནང་ལོགས་མཇལ་དེ་ཁྱོད་རང་ཚོ་བི་ཌིའོ་ནང་ལོགས་མཐོང་ཡོད་རེད། ངས་བི་ཌིའོ་མང་པོ་མཇལ་མེད་བ། སྤོ་ལགས་ཏོག་ཙམ་མཇལ་ཡིན། ཁོ་གིས་ལབ་ན་མང་པོ་མ་མཇལ་བར་ཤོག་ཡ་ཡ་ལབ་ནི་ངས་མང་པོ་མཇལ་ཡོད་མ་རེད། དེ་ག་རང་རེད་དགོན་པ། ནང་ལོགས་ལ་ངེད་ཀྱིས་ད་ཅི་ཡི་གེ་ཀློག་སོང་། འོ་དེ་ག་རང་རེད། རེད། ནང་ལོགས་སྲུང་མ་བི་འདུག་ཨ་ནི་སྲུང་མ་དེ་ང་རང་གཉིས་ནང་ལོགས་འཛུལ་ནས་མཇལ་རག་སོང་ཡ། ཨ་ནི་ཁོང་ཚོ་མཇལ་ཡོད་མ་རེད། ང་ཚོ་ནང་ཡང་ཧ་ཁ་ཤས་མཇལ་ཆོག་ཡོད་མེད་ལ་ཧ་གོ་ཡ་མི་འདུག་འོ་ཕྱི་ནས་ང་རང་གཉིས་ནང་ལོགས་མཇལ་བར་འགྲོ་ཤག་ཡིན། ཨ་ནི་ཡ་ཡ་ད་དེ་ག་ཅིག་དགོན་པ་ག་ཅིག་དེ་དེ་ག་རང་རེད། ད་ང་ཚོ་མར་ལོག་འགྲོ་ཡ་ཡིན། དེ་ལ་རླུང་ཞེ་པོ་རྒྱག་གི་འདུག་ཨ་མ་རླུང་ཡོད་གྲང་མོ་འདུག་ཡ། རླུང་གྲང་མོ་རླུང་དཔེ་ཤུགས་ཆེན་པོ་འདུག་ངས་སྐད་ཆུང་ཆུང་ཞེ་དྲག་གོ་གི་ཡོད་མེད་ང་ཧ་གོ་མ་སོང་། ཡིན་ནའི་ད་ང་ལ་ཞིག་ཡིན། འོ་འདི། ད་ང་ཚོ་དགོན་པ་པུ་ར་མཇལ་ཚར་ཡིན། ནང་ལོགས་པུ་ར་མཇལ་ཚར་ཡིན། ད་ང་ཚོ་ལོག་འགྲོ་ཡ་ཡིན། ཨ་ནི་ད་ཁྱེད་རང་ཚོ་དེ་བི་ལོག་དེ་ཁྱེད་རང་ཚོ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་གཅིག་ད་དུང་དགོན་པ་མི་མང་པོ་ཞེ་དྲག་མཇལ་གྱི་ཡོད་ས་མ་རེད་བ། འོ་དེ་ད་འོ་དེ་ཁྱེད་རང་ཚོ་ངའི་བི་ལོག་དེ་ལྟ་ནས་ཧ་གོ་བའི་རེ་བ་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་མ་འོངས་པ་དེ་དགོན་པ་མཇལ་ག་ཡོང་ན་ཡག་པོ་འདུག་རེད་བ། ཚང་མ་ལ་བཱའི་བཱའི། ད་ཚང་མ་ལ་ད་འགྲོ་ཡིན། ད་ནི་ཚང་མ་ལ་ཊེག་ཀེར། མ་ལི་ཀུ། ཆང་སེ། ཚ་འདི་གར། རླུང་བུ་ཡ་གྲང་མོ་འདུག་ལམ་ཁ་ལྟ་དུ་ལམ་ཁ་ལྟ་དུ་མར་འགྲོ་དུས་ལམ་ཁ་འགྲོ། ལམ་ཁ་ཀུ་ཅི་ད་བྷི་རེག་ཀ་འོ་དུ་ད་འགྲོ་དུ་འགྲོ་དུ་ད་བྷི་རེག་མ་ཁ་ན། འགྲོ་དུ་ག་ལེ་ག་འགྲོ་མ་དུ། ཟི་ད་ཤོད་ས་རེད་ད། ཨང་གོ་ཡག་པོ་གྱོན་དགོས་འདུག་ད་ག་ལ་ནི་མ་ལ་ནི། ཐུར་འགྲོ་དུ་ག་རེ། ཏིང་ག་དང་པོ། ཨ་ནི་ད་སའིཌ་ལ་འགྲོ་ཡ་ན་འགྲོ་ད། ཨེ་འདྲ་འགྲོ་རེས་མ་རུ་གོ། རྐང་པ་བྷི་རེག་ཀ་གི་ཀ་གི། ཨ་ལེ་ཨོ་ཁེ། ཨོ་ཁེ། ཨོ་ཁེ་ལ། ཚུར་ལྟ་ད་ཝེ་ཚུར་ལྟ་ད། གཅིག་རེད་ད། ད་ག་ཅི་ད་མ་རིག་གོ་ད་མ་ཕབ་ཏུ་པི་མོ་ན་ད་ག་ཅི། ཡ་ཛ་ཏུ་རྒྱུག་ཤར་ལེན་ཛ་ཡོད་དོ། ད་ལོ་ལེ་ཤ་ནི་པི་མོ་སུ་ཅེ་ན་གེ། ད་ང་དེ་ལ་ད་ཨེ་འདི་འགྲོ་ས་ད། ཡ་ཛ་ཏུ་ད་ཞུ་ཛ་སི་ད། མ་འདྲ་ཛ་མ་ཕབ་ཏུ་ཡོད་ཡ། པི་མོ་གི་དི་ལ་གི་དུ་ལ། ད་མ་ཕབ་ཏུ་དཀའ་ལས་འདུག་ད། མ་ཕབ་ཏུ་དཀའ་ལས་འདུག་ད། ད་ད་ཅི་ད་ང་ཚོ་མར་སླེབས་ཚར་ཡིན། ཨ་ནི་ད་ཅི་ངེད་ཀྱི་ཇ་ག་དེ་གི་དེ་ཇ་ག་དེ་རོགས་ང་ཚོ་རོགས་པ་དེ་གི་ལ་སོ། ཁོ་ཅི་གཞིས་ཆགས་ཕེབས་ཡིན་རེད། གའོང་ཕེབས་ཡིན་རེད། ཨ་ནི་འདི་སྒང་འདི་ལ་ད་ལྟ་འདི་ཡོད་རེད། སྒང་འདི་བསྡད་དོ། ཨ་ནི་ཕ་ཚོ་རི་ཞིག་དོ། རི་དེ་བར་དུ་འདི་ལ་ཧ་མ་ཁོང་ཚོ་ཕ་ལའིང་མོང་ལ་སྐད་གྲགས་ཚ་བོ་ཡོད་རེད་ལ། ཕ་ལའིང་མོང་ལ་སྐད་གྲགས་ཚ་བོ་ཡོད་རེད་ལ། ཁྱེད་རང་ཚོ་དེ་གུ་གལ་སར་ཆི་ད་རོ། ཨ་ནི་ཕ་ལའིང་མོང་ལ་ཁྲིད་ད་རོ་སྟོན་གྱི་རེད། ས་ཆ་དེ་ག་རང་རེད། ཁོང་ཚོ་སྒང་དེ་ག་རང་རེད། ཨ་ནི་དེ་སྒང་རི་དེ་ག་ལ་ཨ་ནི་ཁོ་རང་ཚོ་དེ་ད་ལྟ་ཕ་ལའིང་མོང་ལ་ནི་ཡར་འཕུར་ནས་འགྲོ་གི་ཡོད་ཟེར་རོ། ཨ་ནི་ཁོ་རང་གི་ནང་དེ་བྲག་བར་དུ་ལ་ཡོད་རེད་ལ། དེ་ཉིད་ནི་འཕུར་ནས་འགྲོ་གི་ཡོད་རེད་ལ། ཨ་ནི་དུ་དུ་ཐེངས་ཉི་མ་གཅིག་ག་ཅིག་ལ་ན་ཁོ་འཕུར་འགྲོ་དུས་ག་ལ། ཨ་ནི་རྐང་སུ་ཚར་རེད་ལ་ཞུ་བ་མ། རྐང་སུ་མ་ཚར་དུས་ག་ལ། ཏག་ཏག་ཁོ་ར་རྐང་སུ་དེ་དེ་ཆགས་ཡོད་ཟེར། ད་རྡོ་འགྲོ་ཡོད། རྡོ་འགྲོ་རྐང་སུ་ཤེབ་བྱས། ཨ་ནི་རྡོ་འགྲོ་མཁྲེགས་པོ་མཁྲེགས་པོ་ཆེན་པོ་ཆེན་པོ་ཡོད། ཆེན་པོ་འགྲོ་རྒྱུ་ཆགས་ཡོད་ཟེར། ད་འོ་དེ་མ་ཚར་རེད་ལ་ཟེར། ཨ་ནི་ཁོ་ཚོ་ཁོ་རང་ཚོའི་ནང་ལོགས་མི་གཅིག་གིས་ཉར་འདུག་འོ་དེ་ཉར་དུས་ག་ལ་ཨ་ནི། ཁོ་མི་དེ་གིས་ཁོ་རང་སེབ་ཕྱིན་ཤག་ནང་ལ་ཉར་དུས་ག་ལ་ཨ་ནི་ཁོ་ཚོ་ནང་ལ་དཔེ་ག་ལོག་རེད། དཀའ་ངལ་རོ་འཕྲད་མང་པོ་ཞིག་ད་མང་པོ་ཞིག་ཆགས་རེད་ལ། ཨེ་འདྲས་ག་ལོག་ཉར་ཆུག་ཡོད་ས་མ་རེད། འོ་དེ་ཕྱིན་ནས་ཨ་ནི་རྗེས་ནས་མི་དེ་གིས་ཁོ་རང་ག་བ་བཞག་ཡོད་ཤག་ནས་རྗེས་ལ་གཅིག་བཞག་ཤག་རེད་ལ། ད་ཧ་གོ་མ་རེད་ལ་ཟེར། ཁྱེད་རང་ཚོ་གུ་གལ་སར་ཆི་ད་འོ་དེ་ཐོན་གྱི་རེད་ཡོད། རྐང་སུ་ག་ཅིག་རྡོ་གི་བཟོ་ལྟ་ཡོད། རྐང་པ་བཟོ་ལྟ་རྐང་སུ་བཟོ་ལྟ་ཡོད། རྡོ་ཡོད་རྒྱུ་དེ་རེད། ཁྱེད་རང་ཚོ་རྗེས་འདི་ནང་ལོགས་ད་དུང་ཕའི་སྒང་འདི་ནང་ལོགས་ལ་ཡོད། འདི་ཡོད་རེད་ལ། ཕ་ལའིང་མོང་རེ་སི་ཊོ་རན། དཔེ་སྐད་གྲགས་ཆེན་པོ་ཆགས་རེད་ལ་ཟེར། ཕ་ལའིང་མོང་ལ་ཡོད་སྐད་གྲགས་ཆེན་པོ་རེད། ཁྱེད་རང་ཚོ་གོ་ཡོད་རྒྱུ་རེད། གནམ་ལ་ཡར་འཕུར་བྱས་བྲག་ནང་ལོགས་ཁང་པ་ཡོད་མི་བསྡད་ས་ཡོད་རེད་ལ། འོ་ཚེ་འཕུར་འགྲོ་གོ་རེད་ལ། ཁ་མ་ཉམས་པ་དུས་ཚོད་ད་ད་གོ་དེ། ཁྱེད་རང་ཚོ་རྗེས་ནས་སླེབས་པ་ཡིན་ན་ནི་ཁྱེད་རང་ཚོ་ཕའི་སྒང་དུ་འགྲོ་བཞིན་འགྲིག་གི་རེད། ད་སྒང་འདིར་བསྡད་སྒང་ངས་སྟོན་གྱི་འདུག་སྒང་སྙིང་རྗེ་མོ་ཞེ་པོ་ཞིག་འདུག་སྒང་དེ་ག་རང་རེད། ད་རི་འདི་གི་རི་འདིར་བསྡད། ད་རི་འདི་བར་དུ་ཅིག་ལ་ནང་ཡོད་རེད་ལ་ཁ་མ། ད་ཨེ་འདྲ་བྱས། ད་གོམ་ཐུབ་མི་འདུག་གྲང་མོ་འདི། Okay. Now let's go. ཨ་ཡ་ད་ག་ལ་བ་ས། ཨ་པོ། Do you feel? ཧ་ལེ། Do you feel? ད་ང་ངས་ཀིན་ཁྲ་པོ་དེ་མར་གོ་ཡ་ལ་ད། ཨེ་ཀིན་སོ་ལི་ཏེ་ཡ་དེ་ལོ། Okay. གོ་ནེ་གོ་ནེ་རི་ཊེག་རི་ཊེག། ཨ་ཕ་ཡ་དེ་ཚེ་ན་གོ་ཡ། ཨའི་ཇོ། ལ་ཕ་ཡ་དེ་ཁྱི་མཐོང་མ་རེད། ཕ་ཤི་ད་ངས་དེ་ལ་ཉེ་ཡིན་པ་དེ་ལ་ཉེ་བ་ཕ་སུ་དེ་ལ། ཛུ་བ་སུ་ས་འོན་དེ་ལ་ངས་ཇོ་དེ་ཛུ་བ་སུ་སུ། This is good. ཕ་ཆེ་ལག་པ་ཅང་ད། ཨ་བུ། ལག་པ་ཡ་ཅང་ད། ཁྱི་ཁ་ལག་པ་ཡོད་ལག་པ་ཡོད། ད་ང་བ་ལ་པླ་གར་ཡོད། ཚེ་མ་འདི་སྡུག་ཅག་འདུག་ཆུ་འདི་ལ་སུ་ཉེ་ལ་ཆུ་འདི་ལ་ཡ་ཆེ་མ་ད། Do you feel? ཚེ་མ་གོ། क्या हुआ ལ་མ་སོ། ཨ་བུ་क्या हुआ ལ་ཡོ། ཆུ་མ་སུ། ཨ་ལེ་ཨ་བུ། ཁ་རྒྱ་ལ་འོ་ར། འདི་ལ་འདི། ཨ་ཕའི་འདི་འདི། ཨ་ལ་འདི་ཨ་བུ་क्या हुआ ལ་ཡོ། ཨ་བུ་क्या हुआ ལ་ཡིན་ལ་ཐག་རྒྱ་ལ་ཡོ་ལམ་སང་བྱ་ཟེར། མ་ར་ཨ་བུ་ཁ་ཅིག་ལ་བེ་གི་ར། ཨ་བུ་ཁ་ཅིག་ལ། ཨ་ཐང་ཅིག་ལ་ཡོ། ཨ་བུ་ཨ་བུ་ལ་བེ། Do you འདི་ལ་འདི། Do you feel? Do you feel? डर के आगे जीत है ལ་ལོ། ཤོ། ཨོ་ཁེ། རི་མཐོན་པོ་འཛེག་དུས་ཁ་སྐོམ་ན་ཨེ་ཁེ་ཧྥི་ན་ཆབ་མཆོད་རོགས་གནང་། དེ་ཟ་བོ་པེ་ལ། ཁ་ལོ། ཨེག་ཤན། རི་མཐོན་པོ་འཛེག་དུས་ཁ་དབུགས་གསར་པ་ལ་ཕྱིན་པ་ཁ་སྐོམ་པ་ལ་ཕྱིན་ན་ཨེ་ཁེ་ཧྥི་ན་ཆབ་མཆོད་རོགས་གནང་། དེ་ཁ་ཅིག་རེད། ཁ་ཅིག་མ་རེད་ཁ་ཅིག།